སེམས་སྦུ་སུབ་དོག་པོ་མ་ཡོང་ཡ་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བཟང་པོ་བྱས། བརྩེ་བ་བྱས། ཨ་ནི་སོ་སོས་མི་ལ་ཕར་ཨམ་ཙི་དམ་བྱས་བསྡད། མི་ཚུར་གད་མོ་བགད་ཡ་རེ་བ་བརྒྱབ་ན་ལྐུགས་པ་རེད་ད། ཤེས་སོང་། ཡང་སོ་སོས་ཕར་མི་ལ་གད་མོ་བགད། མི་ལ་བརྩེ་བ་བྱེད་ད། ཨ་ནི་ག་ལེ་ག་ལེ་མི་ཚུར་དགའ་པོ་བྱས། བྱམས་བརྩེ་བྱས། བརྩེ་བ་བྱེད་མཁན་ཡོང་གི་རེད། ཤེས་སོང་ང་། བསམ་བློ་སྦུ་སུབ་དོག་པོ་ཁྱོན་ནས་མ་བྱེད། ང་ཚོ་མི་གཅིག་པ་རེད། ཨ་ནི་ལྷག་པར་དུ་ཡང་བོད་པའི་སྤྱི་ཚོགས་ལ་སྐྱེས་བསྡད་ཡོད་རེད། ང་རང་ཚོ་ཚང་མ་ལོག་ཁ་ལ་ཡ་གཅིག་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་བསྡད་མཁན། བྱམས་པ་དང་སྙིང་རྗེ་ཟེར་ནས་བཤད་བསྡད་མཁན་ཅིག་ང་ཚོ་ཚང་མ་གཅིག་པ་རེད། དེ་འདྲ་ཡིན་དུས་ཁྱོད་རང་སེམས་སྐྱིད་པོ་བྱས་སྡོད། ཤེས་སོང་ང་། ཨ་ནི་སྦུ་སུབ་དོག་པོ་ཏོག་ཙམ་ཡོང་པའི་ཁ་ཐུག་ལ་ཡ། དེ་བརྟག་དཔྱད་བྱེད་དགོས་རེད། ད་གིན་ངས་ཟེར་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་བརྟག་དཔྱད་བྱས་ནས། དཔེ་རུ་ཆ་བཞག་ན། དཔེར་ན་སྔ་མོ་ངས་བསྙེན་རྫོགས་མཁན་པོ་གླིང་རིན་པོ་ཆེ་གཤེགས་པའི་ཁ་ཐུག་ལ། ཨ་ནི། ནམ་རྒྱུན་གླིང་རིན་པོ་ཆེ་བཞུགས་དུས་ཙང་ནས། རྒྱབ་བསྙེས་སའི་བྲག་མཁྲེགས་པོ་ཞིག་ཡོད་པ་ནང་བཞིན་ཅིག་གི་བྲག་རི་ཡོད་པ་ནང་བཞིན་བསམ་འཁོར་བསྡད་ཀྱི་ཡོད། གླིང་རིན་པོ་ཆེ་གཤེགས་ཚར་དུས་ཙང་ནས་ད་རྒྱབ་བསྙེས་སའི་བྲག་དེ་ད་མེད་པ་ཆགས་སོང་བསམ་ནས་སེམས་དགའ་རབ་སྐྱོ་སོང་། ཨ་ནི་ཡང་བསམ་བློ་གཏོང་རྒྱུ་ཞིག་བརྒྱབ་བྱས། ད་གླིང་རིན་པོ་ཆེ་ནམ་རྒྱུན་ཡོད་དུས་ངས་ད་བློས་བཀལ་ས་རུ་འདུག་བྱེད་ཀྱི་ཡོད་རེད། ད་དེ་བཞུགས་ཡོད་མ་རེད། ད་ང་རང་རང་གི་འགན་འཁྱེར་ནས་གླིང་རིན་པོ་ཆེ་ཐུགས་རེ་ཇི་ལྟར་གནང་ན་ཞེས་ད་ངས་ཧུར་ཐག་པ་ཐག་བྱེད་བསམ་པའི་སེམས་ཤུགས་སྒང་ལ་ཚུར་བསྒྱུར་བྱས། སེམས་མ་སྐྱིད་པ་དེ་སེམས་ཤུགས་སྐྱེ་ཡག་སྒང་ལ་ཚུར་བསྒྱུར་བྱས་དེ་འདྲ་བྱས་ཡིན། མི་ལ་ལབ་བསྡད་ཀྱི་ཡོད། མི་ཁ་ཤས་ཅིག་གིས་ད་སོ་སོའི་ཕ་མ་གྲོངས་སོང་། ཅིག་སྤུན་ཀྱག་གྲོངས་སོང་། ཅིག་བཟའ་ཚང་གྲོངས་སོང་བསམ་སྟེ་སེམས་ཁྲལ་བྱེད་བསྡད་མཁན་ཚོ་སེམས་ཁྲལ་མ་བྱེད། ད་སོ་སོའི་ཅིག་བརྩི་བཀུར་བྱེད་སའི་ད་མི་གྲོངས་པ་རེད། ད་སོ་སོ་པའི་འགན་སྣོན་པ་ཡོད་ད་བསམ་པ་ཅིག་གིས་ཤེས་སོང་ང་། བརྩི་བཀུར་བྱེད་སའི་ད་མི་དེ་གྲོངས་ཚར་རེད། ད་མི་དེ་ཡོད་པའི་ཁ་ཐུག་ལ་སོ་སོ་ཅིག་གིས་ཡིད་ཆེས་བློས་འགེལ་རུ་ག་འདྲ་བྱེད་དགོས་རེད། རེ་བ་ག་འདྲ་རྒྱག་གི་ཡོད་རེད། ད་དེ་ངས་ཧུར་ཐག་པ་ཐག་སྒྲུབ་བསམ་པ་ཅིག་གིས་ད་སེམས་ཁྲལ་བྱེད་ཡ་དེ་སེམས་ཤུགས་སྐྱེ་ཡ་གང་ས་བསྒྱུར་ཡིན་ན་ཞེ་དྲག་ཕན་གི་རེད། ཤེས་སོང་ང་། ཨ་ནི་ག་ད་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཅིག་བཟང་དང་ངན་ག་རེ་ཡིན་ནའི་ཨ་ནི་ལྟོས་ནས་གྲུབ་པ་རེད་མ་གཏོགས་ལྟོས་མེད་རང་དབང་གིས་ཡོད་བསྡད་པའི་སྐྱོན་ཆ་ཅིག་དང་བཟང་པོ་ཅིག་རྩ་བ་ནས་ཡོད་མ་རེད། བྱས་ཙང་ཀ་ཁོ་དངོས་ཡོད་གནས་ཚུལ་འདི་དེ་ག་སོགས་རེད། བཟང་ངན་གྱི་ཆ་མང་པོ་ཡོད་བསྡད་པ་ཅིག་རེད་མ་གཏོགས་བརྒྱ་ཆ་100་ཐམ་པ་བཟང་པོ་དང་བརྒྱ་ཆ་100་ཐམ་པ་ངན་པ་ཟེར་ཡ་དེ་རྩ་བ་ནས་ཡོད་མ་རེད། ཤེས་སོང་ང་། ད་ང་ཚོ་སེམས་ལ་ཡ་ཆགས་སྡང་སྐྱེས། སེམས་མ་སྐྱིད་པ་བྱས་དེ་འདྲ་སྐྱེས་པའི་ཁ་ཐུག་ལ་དེའི་ནང་ནས་སྣེ་ཁ་གཅིག་དྲུག་ནས་ད་སྡུག་པོ་རུ་གཅིག་དྲུག་ནས་འོ་ད་པའི་ཆ་ཐམས་ཅད་ནས་སྡུག་པོ་རུ་ས་གཅིག་ལ་མཐོང་བསྡད་དུས་ཨེ་ནི་སེམས་མ་སྐྱིད་པ་བྱེད་ཀྱི་ཡོད་རེད། ཁོང་ཁྲོ་ཟ་ཡི་ཡོད་རེད། དེ་ལ་ཡང་ཕྱོགས་ཡོངས་ཀྱི་གནས་ཚུལ་དེ་འདུག་བསམ་བློས་འདུག་ལྟ་ཐུབ་པ་བྱུང་ན། སེམས་ཁྲལ་ཡོང་ཡག་གི་རྒྱུ་རྐྱེན་གཅིག་ད་ཡོད་རེད་དེ། ཡང་ཅིག་སེམས་ཤུགས་སྐྱེ་ཡག་གི་རྒྱུ་རྐྱེན་མང་པོ་ཅིག་ཡོད་པ་རེད་མ་གཏོགས་མེད་པ་མ་རེད། རྐྱེན་དུ་མ་ཚོགས་པའི་སྒོ་ནས་གྲུབ་བསྡད་མཁན། རྐྱེན་ལ་ལྟོས་ནས་གྲུབ་བསྡད་པ་ཟེར་བ་ད་འདི་དཔེ་གལ་ཆེན་པོ་རེད་ད། ཤེས་སོང་ང་། ང་ཚོའི་ཨི་མོ་ཤན་ཟེར་ཡ་དེ། Just look from one angle རེད་བ། So ངོས་གཅིག་ནས་འདུག་བལྟས་བསྡད་ནས་ཨེ་ནི་སྐྱོན་རུ་མཐོང་བསྡད་དུས་ཙང་ནས་ཨེ་ནི་སྐྱོན་དེ་ཆེན་པོ་ཞེ་པོ་མཐོང་བསྡད་མཁན་ཅིག་རྒྱ་ཆེན་པོ་ཞིག་འདུག་བལྟས་ན་སྐྱོན་ཡོད་རེད་དེ། དེ་ག་ཙིག་གི་ད་ཡག་ག་ཡོད་རེད། དེ་ག་ཙིག་གི་སྐྱོན་ག་ཡོད་མ་རེད་བསམ་བསམ་བློ་འཁོར་ན་ལམ་སང་བསམ་བློ་དེ་འགྱུར་བ་ཞིག་འགྲོ་གི་འདུག་ཤེས་སོང་ང་། དཔེར་ན་རྒྱ་མི་ང་ཚོས་གང་ལྟར་སྡུག་པོ་ཞེ་པོ་ཅིག་ང་ཚོས་མྱངས་པ་རེད། རེད་དེ་ཡིན་ནའི་རྐྱེན་ངན་གྲོགས་ལ་ཕྱིན་བསྡད་པ་ཞིག་བསམ་བློ་བཏང་ཡོང་དུས་ཡང་དེ་ག་ཙིག་གི་བསམ་བློ་དེ་ཁོང་ཁྲོ་ཞེ་པོ་བྱས་བསྡད་དེ་མི་འདུག་ག་ཤེས་སོང་ང་། སོ་སོའི་དགའ་སའི་གཉེན་རུ་ཞིག་ལ་ཡིན་ནའི་ཡོན་ཏན་ཞིག་མཐོང་བསྡད་དུས་ཨེ་ནི་ཆགས་པ་སྐྱེ་ཡོང་གི་ཡོད་རེད། དེའི་སྐྱོན་རུ་བྱ་ག་རོ་འདུག་ཆ་ཚང་ཞིག་མཐོང་པ་ཡིན་ན་ཨེ་ནི་ཁོ་བློ་དེ་སྙོམས་པ་ཞིག་འགྲོ་བསྡད་ཀྱི་ཡོད་རེད། དབྱིན་ཇི་སྐད་ཞིག་མ་སོང་ནས་རི་ལི་སིག་ཆགས་ཀྱི་ཡོད་རེད། ཤེས་སོང་ང་། Just from one angle, one aspect དུ་བལྟས་པ་ཡིན་ན། You can't see the reality. Without knowing the reality, every effort become unrealistic. So it is in order to carry realistic approach, we should know the reality. In order to know the reality, you have to look from wider perspective.